སློབ་ཚན་དགུ་པ། དུས་ཚོད། ད་དུས་ཚོད་སྦྱངས་པའི་སྐབས་དེ་ལ་ཡང་ང་ཚོས་ག་བ་ག་བ་དོ་སྣང་གནང་གི་རེད་ཞུས་པ་ཡིན་ན། ཀ་པ་དེ་གཟིགས་ཨ། སློབ་ཚན་དང་འབྲེལ་བའི་ཚིག་རྣམས་ཉིན་ཞག་གཅིག་གི་བྱེད་སྒོ་དང་སྦྱར་ནས་བེད་སྤྱོད་གནང་སྟངས། དཔེར་ན། ཉིན་མོ། མཚན་མོ། སྔ་དྲོ། དགོང་དྲོ། ཕྱི་དྲོ། ཉིན་གུང་། དེ་ནས་ཁ་པ་དེ་གཟིགས་དང་། གཟའ་འཁོར་གཅིག་ལ་ཉི་མ་བདུན་ཡོད་པ། དེ་སྦྱང་གི་རེད། དེ་ནས་རེས་གཟའ་བདུན་པོ་རེ་རེ་བཞིན་ང་ཚོ་སྦྱང་གི་རེད། སློབ་ཚན་དགུ་པ་དུས་ཚོད་ང་ཚོ་སྦྱོང་བརྡར་གནང་གི་ཡིན་ད། ད་དེ་ལ་ཡ་ཀློག་དེབ་ནང་དུ་གཟིགས་དང་། ངོས་དང་པོ་དེ་ལ་ཡ་བསྐྱར་སྦྱོང་བྲིས་ཤག་བསྐྱར་སྦྱོང་འདི་སྒང་ལ་ཡ། ང་ཚོ་ག་རེ་གནང་དགོས་འདུག་མཐུན་སྦྱོར་བྱེད་ཡ་ཤག་མཐུན་སྦྱོར་འདི་ལ་ཡ་དེ་ལ་ཡ་པར་ཁ་ཤས་ཤིག་འདུག་ཨ། པར་འདི་ལ་བལྟས། ཨ་ནི་པར་འདི་ཉིན་མོ་རེད་དོ་མཚན་མོ་རེད་དོ་ཁྱེད་རང་མཐུན་སྦྱོར་གནང་དང་། དེ་ནས་འདི་པར་འོག་དེ་ཐིག་འོག་དེ་པར་ཡང་ཁ་ཤས་ཅིག་སྤྲད་ཤག་དེའི་དཀྱིལ་དེ་ལ་ཡ་ཚིག་སྔ་དྲོ་དགོང་དྲོ་ཚིག་གཉིས་བྲིས་འདུག་ཨ་ནི་དེ་བྱེད་སྒོ་འདི་གའི་སྔ་དྲོའི་བྱེད་སྒོ་རེད་དགོང་དྲོའི་བྱེད་སྒོ་རེད་ཁྱེད་རང་གིས་མཁྱེན་པ་གནང་དང་། ཉིན་གཅིག་གི་བྱེད་སྒོ། ད་ཉིན་གཅིག་གི་བྱེད་སྒོ་འདི་གའི་ཆ་ཚང་ལོ་འདི་འོ་དེ་ཀློག་གི་ཀློག་གི་ཡིན་ད། ཞོགས་པ་ཡར་ལངས་པ། ཞོགས་ཇ་འཐུང་བ། འཛིན་གྲྭ་འཚོགས་པ། ཉིན་གུང་ཁ་ལག་ཟ་བ། ཕྱི་དྲོ་རྩེད་མོ་རྩེ་བ། དགོང་མོ་སློབ་སྦྱོང་བྱེད་པ། མཚན་མོ་ཉལ་བ། འདི་གའི་ཚང་མ་ཉི་མ་གཅིག་གི་བྱ་གཞག་འདི་གའི་ཐུགས་སྣང་ཡག་པོ་ཞིག་གནང་། སྦྱོང་ཚན་དགུ་ཚེག་གཅིག་ལ་གཟིགས་ཨ། དྲི་བ་དང་པོ་དེ། སྔ་དྲོའི་བྱེད་སྒོ་རྣམས་ལ་འགྲིག་རྟགས་རྒྱོབ། ད་པར་ལ་ཡག་པོ་བྱས་ནས་གཟིགས་དང་། ཨ་ནི་སྔ་དྲོའི་བྱེད་སྒོ་ག་རེ་རེད་དོ་འདི་གའི་དཀྱིལ་ནས་སོ་སོའི་ངོས་ནས་འགྲིག་རྟགས་སྐྱོན། དྲི་བ་གཉིས་པ། ཕྱི་དྲོའི་བྱེད་སྒོ་རྣམས་ལ་འགྲིག་རྟགས་རྒྱོབ། འདི་ནང་བཞིན་ཨ་ནི་དྲི་བ་གསུམ་པ་བཞི་པ་པར་ལ་གཟིགས་ནས་ཨ་ནི་འདི་གའི་འགྲིག་རྟགས་འདི་གའི་སྐྱོན་ཨ། དྲི་བ་ལྔ་པ། ཉིན་གཅིག་གི་བྱེད་སྒོ་རྣམས་བང་རིམ་བཞིན་ཨང་ཀི་བྲིས། པར་ཁག་གཅིག་གཉིས་གསུམ་བཞི་ལྔ་སྤྲད་བཞག་དེ་ལ་ཡ་ཁྱེད་རང་གིས་བང་རིམ་གཅིག་གཉིས་གསུམ་བཞི་ལྔ་ག་འདྲས་བྲིས་གནང་གི་ཡིན་ན་ཅིག་བྲིས་གནང་དང་། ད་སྦྱོང་ཚན་དགུ་ཚེག་གཉིས་ལ་ཡ་གཟིགས་དང་། དེ་ཡ་དྲི་བ་ག་རེ་སྤྲད་དོ། དུས་ཡུན་མང་བ་འགོར་བ་དེ་ལ་འགྲིག་རྟགས་རྒྱོབ་བྲིས་འདུག་ཨ། བྱེད་དུས་ཁྱེད་རང་གིས་པར་དེ་ལ་གཟིགས་དང་། པར་དེ་ལ་ཡ་ཆུ་སྣོད་ཆེ་བ་ཞིག་དང་ཆུང་བ་ཞིག་འདུག་ག་ལེ་འོ་དེ། ཨ་ནི་དུས་ཡུན་ག་བ་མང་བ་འགོར་གི་རེད། དེ་ལ་ཡ་ཁྱེད་རང་གིས་རྟགས་ཅིག་རྒྱབ། དེ་ནང་བཞིན་མ་གི་པར་ཁག་གི་འོ་དེ་གཅིག་གཉིས་གསུམ་སྤྲད་ཤག་ཁྱེད་རང་དེ་ལ་ཡ་རྟགས་རྒྱག་གི་རྒྱག་གི་གནང་ཨ། གཟའ་འཁོར། གཟའ་འཁོར་གཅིག་ལ་ཡ་ཉི་མ་ག་ཚོད་ཡོད་རེད། གཟའ་འཁོར་གཅིག་ལ་ཉི་མ་བདུན་ཡོད་རེད་བ། གཟའ་འཁོར་གཅིག་ལ་ཉི་མ་བདུན་པོ་དེ་ག་རེ་ག་རེ་རེད། ལབ་པ་ཡིན་ན། རེས་གཟའ་ཉི་མ། རེས་གཟའ་ཟླ་བ། རེས་གཟའ་མིག་དམར། རེས་གཟའ་ལྷག་པ། རེས་གཟའ་ཕུར་བུ། རེས་གཟའ་པ་སངས། རེས་གཟའ་སྤེན་པ། མགོ་ནས་གཅིག་ལབ་ཀྱི་ཡིན་ད། རེས་གཟའ་ཉི་མ། རེས་གཟའ་ཟླ་བ། རེས་གཟའ་མིག་དམར། རེས་གཟའ་ལྷག་པ། རེས་གཟའ་ཕུར་བུ། རེས་གཟའ་པ་སངས། རེས་གཟའ་སྤེན་པ། བྱེད་དུས་གཟའ་འཁོར་གཅིག་ལ་ཉི་མ་བདུན་འདུག་ཨ། འདི་ཐུགས་ལ་བཞག་ཁྱེད་རང་གིས་ག་བ་གཟིགས་དགོས་འདུག་བརྡ་ཐོ་དེ་ལ་གཟིགས་ཨ། བརྡ་ཐོའི་སྒང་དེ་གཟིགས་དང་། རེས་གཟའ་ཉི་མ། རེས་གཟའ་ཟླ་བ། རེས་གཟའ་མིག་དམར། རེས་གཟའ་ལྷག་པ། རེས་གཟའ་ཕུར་བུ། རེས་གཟའ་པ་སངས། རེས་གཟའ་སྤེན་པ་སྤྲད་འདུག་ཨ། དེའི་ཆ་ཚང་བསྡོམས་དང་ག་ཚོད་དོ། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། དེ་ལ་ཡ་གཟའ་འཁོར་གཅིག་ཟེར། ད་རེས་གཟའ་བདུན་འདི་ག་ཡག་པོ་ཤེས་ཚར་བའི་རྗེས་ལ་ཁྱེད་རང་གིས་འདི་འོག་དེ་ལ་ཡ་བྱེད་སྒོ་ཞིག་འདུག་བ། དེ་གཟིགས་ཨ། འདི་ནང་ལ་ཡ་ཁྱེད་ཀྱིས་གཟའ་འཁོར་གཅིག་ནང་བྱེད་སྒོ་གང་དང་གང་བྱེད་ཀྱི་ཡོད་ཤོད་དང་། སོ་སོས་གཟའ་འཁོར་གཅིག་ནང་ལ་ཡ་ལས་ཀ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཅིག་འཛིན་གྲྭའི་ནང་ལ་ཡ་ཤོད་ཨ། ད་ད་ལྟ་དེ་ལ་ཡ་པར་ནང་ལ་ཡ་ཅིག་བྱེད་སྒོ་མང་པོ་ཞིག་འདུག་བ། འདི་སུའི་བྱེད་སྒོ་རེད་ཞུ་བ་ཡིན་ན། འདི་ནི་བཀྲ་ཤིས་ཀྱི་གཟའ་འཁོར་གཅིག་གི་བྱེད་སྒོ་རེད། བཀྲ་ཤིས་ཀྱིས་གཟའ་ཉི་མ་ལ་ག་རེ་བྱེད་ཀྱི་འདུག་རེས་གཟའ་ཟླ་བ་ལ་ག་རེ་བྱེད་ཀྱི་འདུག་རེས་གཟའ་མིག་དམར་ལ་ག་རེ་བྱེད་ཀྱི་འདུག་རེས་གཟའ་ལྷག་པ་ལ་ག་རེ་བྱེད་ཀྱི་འདུག་རེས་གཟའ་ཕུར་བུ་ལ་ག་རེ་བྱེད་ཀྱི་འདུག་རེས་གཟའ་པ་སངས་ལ་ག་རེ་བྱེད་ཀྱི་འདུག་རེས་གཟའ་སྤེན་པ་ལ་ག་རེ་བྱེད་ཀྱི་འདུག་དེ་ནི་ཡག་པོ་ཅིག་ཐུགས་སྣང་གནང་དང་། ཨ་ནི་བཀྲ་ཤིས་ཀྱི་བྱེད་སྒོ་འདི་དང་ཁྱེད་རང་གི་བྱེད་སྒོ་གཉིས་གཅིག་པ་རེད་འདུག་རེད་མི་འདུག་ཅིག་གཟིགས་དང་། སྦྱོང་ཚན་དགུ་ཚེག་གསུམ་ལ་དོ་སྣང་གནང་དང་། དྲི་བ་དང་པོ། གཤམ་གསལ་རྣམས་མཐུན་སྦྱོར་བྱེད་དགོས། བྱེད་དུས། དེ་ལ་ཡ་ཁྱེད་རང་ལ་དཔེ་གཅིག་སྟོན་ཤག་རེས་གཟའ་ལྷག་པ། ལྷག་དཀར་ཉིན་མོ་རེད་ལ་མཐུན་སྦྱོར་བྱེད་འདུག་ཨ། དེ་ནང་བཞིན་ལྷག་མ་ཚང་མ་ལ་ཁྱེད་རང་ངོས་ནས་མཐུན་སྦྱོར་གནང་ཨ། ད་དྲི་བ་གཉིས་པ། འབྲེལ་མཐུད་བརྗོད། དྲི་བ་ཀ་པ་འདི་འདྲ། རེས་གཟའ་ལྷག་པ། རེས་གཟའ་ཕུར་བུ། རེས་གཟའ་པ་སངས། བང་རིམ་བཞིན་བྲིས་འདུག་ཨ། དེ་ནང་བཞིན་ཁྱེད་རང་ངོས་ནས་རེས་གཟའ་ཟླ་བ་ཨ། སྟོང་ཆ་བཞག་འདུག་ཨ། རེས་གཟའ་ལྷག་པ་ཨ། དེ་ག་རེ་བྲིས་དགོས་རེད། དེ་ནང་བཞིན་ གཤམ་འདི་གས་ཚང་མ་ཚར་བ་གནང་ཨ། ད་དྲི་བ་གསུམ་པ་ལ་ཡ་དོ་སྣང་བྱེད་ད། དྲི་བ་གསུམ་པ་དེ་འགྲིག་པ་ལ་སྒོར་རྟགས་རྒྱོབ་བྲིས་ཤག་ད་དེ་ན་དྲི་བ་ཀ་པ་དེ་ལ་ཡ་དོ་སྣང་བྱེད་ཨ། རེས་གཟའ་མིག་དམར་རྗེས་ཀྱི་ཉིན་གཉིས་པར་ནི་རེས་གཟའ་ཕུར་བུ། རེས་གཟའ་པ་སངས་གཉིས་སྤྲད་འདུག་ཨ། དེ་ནས་གཅིག་བདམས་གནང་དགོས་འདུག་ཨ། བྱེད་དུས་ག་རེ་རེད། རེས་གཟའ་མིག་དམར་རྗེས་ལ་ཡ། རེས་གཟའ་མིག་དམར་གྱི་ཉིན་གཉིས་རྗེས་དེ་རེས་གཟའ་ཕུར་བུ། ག་འདྲས་སླེབས་ཀྱི་རེད། མིག་དམར་རྗེས་ལ་ལྷག་པ། ལྷག་པའི་རྗེས་ལ་ཕུར་བུ། རེས་གཟའ་ཕུར་བུ་ཏག་ཏག་རེད་འདུག་ཨ། དེ་ནང་བཞིན་ཁྱེད་རང་གིས་ལྷག་མ་དེ་གས་ཁྱེད་རང་ཡག་པོ་ཀློག་ལན་རྒྱབ་ཨ། ད་དྲི་བ་བཞི་པ་དེ་གཅིག་གཟིགས་དང་། གཤམ་གསལ་དྲི་བ་རྣམས་ལ་ལན་རྒྱོབ། ད་དེ་སོ་སོའི་ངོས་ནས་དྲི་བ་དེ་ཡག་པོ་ཀློག་དྲི་བ་མགོ་ཚོས་པ་བྱས། དེ་གའི་ལན་དེ་ཚོ་སོ་སོའི་ངོས་ནས་སྐྱོན་ཐབས་གནང་དང་། སློབ་ཚན་དགུ་པ་དུས་ཚོད་དེ་སྦྱངས་ཚར་བའི་རྗེས་ལ་ང་ཚོས་ག་རེ་ཤེས་དགོས་ཀྱི་འདུག་ང་ཚོས་སློབ་ཚན་དང་འབྲེལ་བའི་ཚིག་ཉིན་མོ། མཚན་མོ། ཕྱི་དྲོ། སྔ་དྲོ། ཉིན་གུང་། དགོང་མོ། དེ་གའི་ཚང་མ་ལོ་ཉིན་གཅིག་གི་བྱེད་སྒོ་དང་སྦྱར་ནས་བེད་སྤྱོད་བྱེད་ཐུབ་པ་ཅིག་ཤེས་དགོས་ཀྱི་རེད། དེའི་རྗེས་ལ་ང་ཚོས་ག་རེ་ཤེས་དགོས་ཀྱི་ཡོད་རེད། གཟའ་འཁོར་བདུན་གྱི་མིང་དང་བང་རིམ་མ་ནོར་བ་ཤེས་པ་དགོས་ཀྱི་ཡོད་རེད།